བཞག་བྱས་འདུག་བྱས་ནས་ཞུས། ད་ང་ཚོ་གདན་ཐོབ་ལབ་ར། དེ་འདྲའི་འཆར་གཞི་འདུག་ཡིན་ན་ཕ་གིར་དངོས་སུ་སླེབས་དུས་མཁན་རིན་པོ་ཆེ་རྣམ་པ་གཉིས་ག་བ་བ་ཁྱེད་རང་གཉིས་སྐུ་མགྲོན་རེད། དཀྱིལ་མ་ལ་བཞུགས་དགོས་རེད། མཁན་རིན་པོ་ཆེ་རྣམ་པ་གཉིས་ཚུར་གསུང་རྒྱུ་རེད་ད། གསུང་ཚོ་ཨ་ནི་སྤྱི་འཐུས་རྣམ་པ་གཉིས་དཀྱིལ་མ་ལ་བཞུགས་དེ་འདྲའི་བྱེད་རྒྱུ་རེད་ད། ང་ཚོ་ཁོ་རང་གཉིས་ཀྱིས་ང་ཚོ་གཉིས་དཀྱིལ་མ་ལ་བསྡད་ཀྱི་ཡིན། ཁྱེད་རང་ཚོ་ཟུར་ལ་བསྡད་དགོས་དེ་འདྲའི་སྤྱི་འཐུས་རྣམ་པ་གཉིས་གསུང་མི་འདུག་དེ་ཚོ་ཡང་དངོས་ཡོད་གནས་ཚུལ་རེད་ད་རྣམ་པ་ཚོ་ལ། དེ་ལྟ་ཡིན་ན་མཁན་རིན་པོ་ཆེ་གྲྭ་ཚང་མའི་མཁན་རིན་པོ་ཆེ་སྐུ་རླུང་ཞེ་པོ་ཅིག་བཞེངས་བྱས། གསུང་གི་འདུག་བ། དེ་ག་རེ་བྱས་གསུང་གི་ཡོད་ན་ངས་ཤེས་མ་ག་ཟེར་ན། ཟླ་བ་ཁ་ཤས་སྔོན་ལ་ཡང་སྤེན་པ་ཚེ་རིང་དཀྱིལ་མ་ལ་བསྡད། མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་པ་དེ་འདྲའི་སྐུ་པར་དེ་འདྲ་མཇལ་འདུག་ད་ག་ནང་བཞིན་རྒྱ་གར་གྱི་ད་ཨ་རུ་ན་ཅལ་ཕྱོགས་དེ་བ་གི་བློན་ཆེན་དེ་འདྲ་ཨ་མ་ལགས་ཅིག་དཀྱིལ་མ་ལ་བཞུགས། མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་བསྡད་པ་དེ་འདྲའི་སྐུ་པར་འདུག་བ། དེ་ལ་གཅིག་གི་འདུ་ཁང་སྒང་ལ་རེད་འདུག་ཕྱག་མཛོད་སྒང་ཡིན་ས་རེད། ད་ག་ནང་བཞིན་གྱི་ད་ལྟ་ཨ་རུ་ན་ཅལ་མངའ་སྡེ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་ཀྱི་སྲས་ད་པད་མ་མཁའ་འགྲོ་མཆོག་པད་མ་མཁའ་འགྲོ་མཆོག་དཀྱིལ་མ་ལ་བཞུགས་བསྡད་པ་དང་མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་དུ་བ་བཞུགས་བསྡད་པ་དེ་འདྲའི་གི་གཉིས་སྐུ་པར་དེ་འདྲའི་མཇལ་འདུག་ད་དེ་འདྲའི་བྱས་དུས་མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་ཡས་དང་དཀྱིལ་མ་ལ་སྐུ་མགྲོན་བཞུགས་ཡས་དེ་ནི་སྐུ་པར་མང་པོ་འདུག་བ། མང་པོ་ཡོད་ན་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་གཉིས་དཀྱིལ་མ་ལ་བཞུགས། མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་ཡས་དེ་ལ་གྲྭ་ཚང་མའི་མཁན་རིན་པོ་ཆེ་རྒན་བཀྲ་ཤིས་ཚེ་རིང་ག་རེ་བྱས་ནས་དེ་འདྲའི་གསུང་སྐད་ཤོར་གྱི་ཡོད་ན་ར། དེ་ངས་ཞེ་དྲག་གོ་ཚོད་མ་སོང་ར། དེ་བྱས་ན་མཁན་རིན་པོ་ཆེ་ཡང་དགོངས་པ་རྒྱ་ཆེན་པོ་དེ་འདྲ་ཡོད་ན་མི་ཤེས། ད་གང་ལྟར་མ་ལྟར་ར། ཨ་ནི་སྤྱིར་བཏང་ནམ་རྒྱུན་གྲྭ་ས་གྲྭ་ཚང་ལ་ཡ་ཕྱག་མཛོད་དང་མཁན་པོ་བར་ཏིས་ཏིས་ལབ་ཡ་དེ་འདྲ་ཡོང་གི་ཡོད། ད་ཉི་མ་ང་སེ་ར་ཡོད་པའི་སྐབས་སུ་ཡང་མཁན་ཐེངས་མ་གཅིག་མཁན་འདི་རེད་ཁ་ས་ཚེ་ཆོས་འཕེལ་ལགས་ཀྱིས་རྒན་ཚེ་ཆོས་འཕེལ་གྱིས་ཡང་ཕྱག་མཛོད་ལ་བཀའ་བཀྱོན་བཏང་བ་དེ་འདྲའི་ང་ཧ་གོ་གི་ཡོད། ད་ག་ནས་རྒན་བཀྲ་ཤིས་ཚེ་ཐར་ད་ལྟ་སེ་རའི་མཁན་པོ་ཁོ་རང་ཉི་མ་དགེ་རྒན་གནང་བའི་སྐབས་སུ་ང་དགོན་པ་ལ་ཡོད་དུས་ཁོ་རང་གིས་ཡང་ཕྱག་མཛོད་ལ་བཀའ་བཀྱོན་བཏང་བ་དེ་འདྲ་ཡོང་གི་ཡོད། ད་དེ་ཚོ་རྒྱུན་ལྡན་བྱས་དེ་ཚོ་ཧང་སངས་ཆེ་ཡོད་མ་རེད་ད། ཁ་སང་དར་ནག་ཚོགས་ཀྱིས་ཤུགས་ཆེན་པོ་བཟོས་འདུག་ཕྱག་མཛོད་ཀྱིས་མཁན་པོ་ལ་མཐོང་ཆུང་བྱས་ཤག་ལོ་གནས་ཚུལ་ཆེན་པོ་དེ་འདྲ་བཟོས་ནས་ནི། ད་ནམ་རྒྱུན་དར་ནག་ཚོ་བྲེལ་རག་མི་འདུག་ངོ་དེབ་ཁ་བྲེལ་མ་རེད་འདུག་ཅིག་བྲེལ་བསྡད་ཀྱི་འདུག་དེ་འདྲའི་གལ་མ་རེད། ད་བ་དེ་ལ་སེར་སྨད་མཁན་པོ་ལ་དོལ་རྒྱལ་ཞུགས་པ་མིན་ན་དེ་འདྲ་མ་རེད་ར། དེ་འདྲ་ཡིན་དུས་དེ་ག་རེ་བྱས་ནས་གྲྭ་ཚང་ནས་མཁན་རིན་པོ་ཆེ་གསུང་སྐད་ཤོར་ཡིན་ན་ང་ནི་གོ་སྐད་ཚུད་མ་སོང་ར། དམིགས་བསལ་གྱིས་ད་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ལྟ་བུ་ཆ་མཚོན་པ་ཡིན་ན་ང་ཚོ་ད་དཔེ་ཆ་ནང་བཤད་པ་རྟེན་གྱི་ཆ་ནས་དགེ་སློང་རེད་བ། གཉིས་ཀ་རྟེན་གྱི་ཆ་ནས་གཉིས་ཀ་སྤྱན་ལྡན་དགེ་སློང་བྱས་རེད། ཡོན་ཏན་གྱི་ཐོག་ནས་ཞུས་པ་ཡིན་ན་གཉིས་ཀ་དགེ་བཤེས་ལྷ་རམས་པ་རྩེ་ཕུད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སངས་རྒྱས་ན་བཟའ་མཆོད་པ་ད་གང་ལྟར་དཔེ་ཆ་ནང་བཤད་པ་ནི་སྤྱན་ལྡན་དགེ་སློང་ཟེར་ཡས་དེ་ཆགས་དགོས་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སྤྱན་ལྡན་རྟེན་གྱི་ཆ་ནས་དགེ་སློང་གི་སྡོམ་པ་སོ་ཐར་གྱི་སྡོམ་པ་གཙང་མ་གཙང་རྐྱང་བྱས། ཨ་ནི་ཅིག་ཤེས་ཡོན་གྱི་ཆ་ནས་དགེ་བཤེས་ལྷ་རམས་པའི་མིང་རྟགས་བཞེས་པ་འདི་ལོ་དྲུག་སོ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 ་གྲྭ་ཚང་ལ་ལོ་20་དཔེ་ཆ་ལྟ། རྒྱུགས་འཕྲོད། དེ་ནས་མི་རི་བོ་དགེ་ལུགས་པའི་གི་རྒྱུགས་སྤྲོད་ལ་ལོ་དྲུག་བཞུགས་ལྷ་རམས་བཏང་བ་དེ་འདྲས་རོ། སོ་སོ་ཚད་དང་ལྡན་པའི་གི་མི་གཉིས་ཆགས། དཔེར་ན་དུ་སྤེན་པ་ཚེ་རིང་འདྲ་བོ་ཡིན་ན། ཁོ་ག་རེ་སྡོམ་པ་ཁོ་ར་མེད་ར། དྲང་པོ་ཞིག་སྡོམ་པ་ནི་གལ་ཡོད་མ་རེད། ཨ་ནི་ཡོན་ཏན་གྱི་ཆ་ནས་ཅིག་དགེ་བཤེས་ལྷ་རམས་པའི་ལག་ཁྱེར་ད་ལས་ཕར་བཞག་སྤེན་པ་ཚེ་རིང་འདྲ་བོ་ཡིན་ན་དཔེ་ཆ་ཤེས་མ་ཤེས་ཀྱི་ས་མཚམས་སྐོར་བརྗེད་ཤེས་ཀྱི་མི་འདུག་བ། ཁ་སང་ང་ཚོ་ཁོ་རང་ཡིན་སྐད་ཆ་བཤད་པའི་སྒྲ་སྒམ་ཅིག་ན་དཔེ་ཆ་ང་ཡང་ཤེས་ཀྱི་ཡོད། དཔེ་ཆ་ཀློག་ཤེས་ཀྱི་ཡོད་འགྲོ་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་སྤེན་པ་ཚེ་རིང་གང་ཡང་མི་ཤེས་མཁན་ཞིག་དཀྱིལ་མ་ལ་བཞག་པ་ཡིན་ན་གྲྭ་ཚང་མའི་མཁན་རིན་པོ་ཆེ་ཁོ་རང་སྤྲོ་སྣང་ལྡན་པའི་ངང་ནས་བཞུགས་ཀྱི་འདུག་མ་གཏོགས་དེ་ལ་ཉོབ་སྣང་འདྲ་བོ་གི་ཚོར་སྣང་བ་ཟེར་མཁན་མི་འདུག་བ། མི་སྡོམ་པ་མེད་རྒྱུ། སྤེན་པ་ཚེ་རིང་འདྲ་བོ་ནི་རྒྱབ་ལྗོངས་སྐད་ཆ་མང་པོ་ཡོད་པ། ད་སྤེན་པ་ཚེ་རིང་འདྲ་བོ་ནི་རྒྱབ་ལྗོངས་ཀྱི་སྐད་ཆ་སྡུག་རིགས་ཉིན་མཚན་མང་པོ་གོ་ཡ་ཡོད་པ། ད་ངས་རེ་རེ་བྱས་ནས་ལབ་ན་ང་དཔང་རྟགས་ཟེར་མཁན་མེད། དེ་ཚོ་ན་ངས་སྤྱི་ཚོགས་ནང་གླེང་གཞི་ཡོད་མེད་ཅིག་རེད་བ་ཡ། ཨ་ནི་ག་བ་འགྲོ་ན་ཡང་གྲྭ་པ་ལ་ཟུར་ཟ། སྤེན་པ་ཚེ་རིང་ཁ་གདངས་ཚད་དགེ་འདུན་པ་ལ་ཟུར་ཟ་བྱེད་མཁན་མི་ཅིག་རེད། དེ་འདྲའི་མི་ཅིག་དཀྱིལ་ལ་བཞག་པ་ཡིན་ན་གྲྭ་ཚང་མའི་མཁན་རིན་པོ་ཆེ་གལ་གསུང་གི་མི་འདུག་ཡིན་ན་ཡང་ད་དགེ་སློང་རྣམ་པར་དག་པ་གཉིས། རྟེན་གྱི་ཆ་ནས་དགེ་སློང་རྣམ་པར་དག་པ། ཨ་ནི་གཅིག་གིས་ད་ག་ནང་བཞིན་གྱི་ག་ལབ་དགོས། ཡོན་ཏན་གྱི་ཆ་ནས་དགེ་བཤེས་ལྷ་རམས་པའི་ལག་ཁྱེར་ཚད་དང་ལྡན་པ་དེ་ཡང་གཅིག་རྒྱལ་བ་རིན་པོ་ཆེ་གི་སྔོན་མ་སྐུ་འགྱེད་ཡིག་ཚང་དམིགས་བསལ་དགེ་བཤེས་སྤྲད་དེ་འདྲའི་མ་ཡིན་པ། འོ་ན་ལོ་ནས་ལོ་དཔེ་ཆ་ལྟ་དཀའ་ལས་བརྒྱབ་བྱས་ཕེབས་བསྡད་མཁན་དེ་འདྲའི་གི་དགེ་བཤེས་རྣམ་པར་དག་པ་གཉིས་དཀྱིལ་མ་ལ་བཞུགས། འདི་སྤྱི་འཐུས་ཀྱི་སྐུ་ཚབ་མི་མང་གི་སྐུ་ཚབ་ཅིག་ཕེབས་ཡོང་། དེ་དཀྱིལ་མ་ལ་བཞུགས་ན་ཨ་ནི་གཅིག་གིས་མཁན་རིན་པོ་ཆེའི་གསུང་སྐད་ཤོར་བསྡད་དེ་འདི་ག་འདྲས་ཡིན་ན་རང་ང་ནས་ཁྱེད་རང་གོ་ཚོད་མ་སོང་ར། མཁན་རིན་པོ་ཆེ་མི་ཡིན་ད་ཁོ་རང་ཚོ་མཁས་པ་རེད་འདི། ང་འདྲ་བོ་མི་ཆུང་ཆུང་ཞིག་གི་བསམ་བློ་འཁོར་གི་ཡོད་མ་རེད། ངས་བཏང་ཐུབ་གི་ཡོད་མ་རེད། ཤོང་གི་ཡོད་མེད་དུས། ང་དོགས་པ་དེ་འདྲ་ཟ་གི་ཡོད། འདི་གཅིག་ཞུས་ན་བསམ་སྟེ་བྱས། དེ་ནས་ད་